ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དེ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད། ད་རྩ་བ་རེད། ད་རྩ་གཅིག་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བའི་འོར་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས། རྒྱུ་མཚན་བརྟེན་དུས་ཙམ་པ་ང་ཚོ་ད་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྤྱིར་བཏང་རྣམ་པ་ཚོ་ངའི་གང་ཟེར་ཨ་ནི་ཐམ་ནི་མདུན་ཤོག་ད་འདིའི་སྒང་ལ་ལྟ་ནས་འདུག་རྣམ་པ་ཚོ་ཕལ་ཆེར་ང་ཏོག་ཙམ་ག་རེ་འདྲ་བོ་ཅིག་ལབ་ཡ་ཡིན་ན་བསམ་འདུག་ཕལ་ཆེར་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ད་དེ་རིང་ངའི་བརྙན་ཐུང་དེ་ང་ཚོའི་བོད་པའི་ནང་གི་ད་ཡུ་ཊུབ་པར་ལབ་ལ་བརྙན་བཟོ་བ་བརྙན་བཟོ་མཁན་གྱི་དུས་ཚོད་ཀྱི་ཆེད་དུ་ད་ང་དམིགས་བསལ་གྱི་དེ་རིང་རེ་བ་འདྲ་བོ་ཅིག་ཡིན་ར། ཨ་ནི་སྤྱིར་བཏང་གི་རྣམ་པ་ཚོ་ཚང་མ་གིས་ད་ང་ཚོ་མཁྱེན་གསལ་རེད་ར། ཨ་ནི་ཁ་སང་ཕྱི་ཟླ་7པའི་གི་ཚེས་3གི་ང་ཚོའི་རྒྱ་གར་ནང་ལོགས་ལ་སྔ་དྲོ་དང་ཞོགས་ཀས་སྔ་པོ་ཐོ་རངས་དང་། ཨ་ནི་ཨ་རི་ནང་ལོགས་ལ་ད་དགོང་དག་གི་དུས་ཚོད་དེ་འདྲ་གཅིག་འདི་ལ་ཨ་ནི་ང་ཚོའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོང་གིས་ཨ་ནི་བོད་བསྟན་སྲིད་ཀྱི་ཆེད་དུ་ད་འདུག་ཟེར་ནས་རང་ལུས་མེར་སྲེག་བཏང་བ་དེ། ཨ་ནི་ཅིག་ང་རང་ཚང་མས་ཀྱིས་ད་ཡོངས་གྲགས་ཅན་ད་འདུག་ཟེར་ཚང་མ་གིས་མཁྱེན་བསྡད་ཡོད་རེད། མཁྱེན་པ་ནང་བཞིན་གྱི་འདི་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཆ་ཆེན་པོ་བྱས་ནས་རེད། ཨ་ནི་ད་ཅིག་ང་རང་ཚོའི་ཁོང་གི་འབོད་སྒྲ་རེད། ཁོང་གི་ཁ་ཆེམས་དེ་ཚོ་ཚང་མ་ཅིག་ད་ང་ཚོའི་གི་མང་ཆེ་གི་ད་འདུག་ཟེར་ནས་ང་ཚོ་གསན་ཡོད་རེད་དོ། ཡིན་ན་ད་ང་ཚོའི་གི་ད་ཁོང་གི་ཁ་ཆེམས་དེ་ཚོ་ད་ཅིག་ང་ཚོའི་ད་ལྟ་བར་དུ་ནས་ཅིག་ང་རང་ཚོའི་བོད་འཐབ་རྩོད་ཀྱི་དོན་དུ་ལ་སྐུ་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་170མེད་མེད་ཙམ་འདྲ་བོ་ཅིག་ད་ཨ་འདྲ་འདྲ་བོ་ཅིག་གིས་རང་སྲོག་བློས་བཏང་བྱས་རང་གི་ལུས་སྲོག་དེ་ཨ་ནི་འདུག་ཟེར་ནས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་འདུག་ཟེར་ནས་བློས་བཏང་བྱས་ཡོད་དེ། ཡིན་ན་ང་རང་ཚོའི་གི་ད་ཅིག་སྐབས་དང་དུས་ལ་ང་ཚོ་གི་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ང་ཚོའི་ཁོང་རྣམ་པ་གི་བཀའ་སློབ་རེད། ཁོང་རྣམ་པ་གི་རེ་འདུན་རེད། ཁོང་རྣམ་པ་ཁ་ཆེམས་ཚོ་ང་ཚོ་གི་སེམས་ལ་དྲན་དགོས་རེད། ང་ཚོ་འདིའི་སྐོར་ལ་གླེང་མོལ་བྱེད་དགོས་རེད། འདིའི་སྐོར་ལ་ང་ཚོས་ད་ཅིག་དྲ་རྒྱ་ནང་ལོགས་ཡིན་ན་རེད། ཨ་ནི་དེ་དངོས་སུ་ས་གནས་སོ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 ་གི་ངོས་ནས་རེད། དེ་ཚོ་ལ་ཨ་ནི་ཆ་ཆེན་པོ་བྱེད་ཡ་དང་འདི་བྱེད་དགོས་ཡོད་རེད་དེ། ཡིན་ན་ཡང་ད་ང་ཚོས་ག་ལེ་ག་ལེ་བྱས་ནས་ད་ཅིག་སོ་སོའི་གི་ཡང་འཚོ་བ་ནང་ལོགས་ལ་ཅིག་ཉི་མའི་ཉི་མའི་གི་འཚོ་བ་གི་ད་ཅིག་མི་རྟག་པ་ཡིན་པ་སོང་ཙང་མཚམས་མཚམས་དགའ་བ། མཚམས་མཚམས་སྐྱིད་པ། མཚམས་མཚམས་སྡུག་པ། ད་ཅིག་མཚམས་མཚམས་ལས་ཀ་མང་པོ། མཚམས་མཚམས་ལས་ཀ་མི་འགྱོ། དེ་འདྲའི་གི་དང་ད་ཅིག་མང་པོ་ཅིག་ཡོང་བསྡད་པའི་སྐབས་སུ་ལ་ཨ་ནི་དེ་འདྲའི་སྐབས་དེ་ལ་ཨ་ནི་ང་ཚོས་ཅིག་ནམ་མཁའ་ནས་འདུག་སེ་འཇའ་ཡལ་བ་འགྲོ་བ། ཡང་ཅིག་དེ་ཚོ་དྲན་པ་བརྗེད་འགྲོ་ཡ་དང་དེ་འདྲའི་ཅིག་མང་པོ་ཅིག་ཡོང་བསྡད་ཡོད་རེད་དོ། དེ་འདྲ་སོང་ཙང་ད་དེ་འདྲའི་གི་ད་ང་རང་ཚོའི་ད་ད་ལྟ་བར་དུ་དཔའ་བོ་170ལྷག་ལྷག་ཅིག་གིས་ད་སྐུ་ལུས་མེར་སྲེག་འདུག་སེ་བཏང་ཡོད་རེད་དོ། ཡིན་ན་ད་འདི་ཚོ་གི་ད་ཅིག་ཁ་ཆེམས་འདི་ཚོ་ཡིན་ད་ད་ལྟ་གི་དུས་ཚོད་ལ་ང་རང་ཚོའི་མི་སྒེར་གཅིག་ལ་འདུག་སེ་ནས་སྐད་ཆ་ཞིག་དྲིས་པ་ཡིན་ན་ར་ད་ཅིག་ཕལ་ཆེར་ད་ཁ་ཤས་ཅིག་ལ་མ་གཏོགས་གཞན་པ་ད་ཅིག་མང་ཆེ་ལ་ད་ཅིག་མི་170ལྷག་ལྷག་ཅིག་གིས་ད་སྐུ་ལུས་མེར་སྲེག་བཏང་མཁན་མི་རེ་རེ་གི་ད་རེ་འདུན་དེ་ག་རེ་ག་རེ་རེད་ལབ་ཞུས་པ་ཡིན་ན་ར་ད་ཕལ་ཆེར་ང་ཚོའི་ད་སེམས་པ་ནང་ད་ཅིག་ག་ལ་འོ་ད་དྲན་གྱི་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ཨ་ནི་ད་ཅིག་སྤྱི་ཡོངས་ཀྱི་ཐོག་ནས་ད་ཁོང་རྣམ་པའི་གི་རེ་འདུན་ག་རེ། ཨ་ནི་ང་རང་ཚོའི་བོད་དེ་རང་བཙན་ཐོབ་པ་དང་རང་བཙན་རག་པ་དང་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་བོད་ལྷ་སའི་ཕོ་བྲང་ལ་མདུན་དུ་ལ་ཨ་ནི་འདུག་སེ་ནས་གདན་དྲངས་ཐུབ་ཡས་ཀྱི་ཨ་ནི་ཁོ་རང་ཚོའི་རེ་འདུན་དེ་ད་ང་རང་ཚོའི་ཡོངས་གྲགས་འདྲ་བོ་ཅིག་ད་འདུག་སེ་ནས་ང་ཚོ་ཅིག་ཤིང་བསྡད་པ་ཅིག་འདུག་སེ་ནས་རེད་ར། དེ་འདྲ་སོང་ཙང་ད་ང་རང་ཚོའི་ད་ལྟ་གི་གནས་ཚུལ་ཚ་བོ་ཚ་བོ་འདི་ལ་ད་ང་རང་གི་ཅིག་ང་ཚོའི་གི་དམིགས་བསལ་གྱི་བརྙན་ཐུང་བ་ཚོ་ལ་ཅིག་རེ་སྐུལ་ཅིག་ཞུས་ན་བསམ་སོང་ར། ག་ཅི་ན་ལབ་ན་ཨ་ནི་ཅིག་ད་ལྟ་གི་དུས་ཚོད་འདི་ལ་ང་རང་ཚོའི་བརྒྱ་ཆ་འདྲ་བོ་རྩིས་བརྒྱབ་ཡིན་ན་བརྒྱ་ཆ་90ཙམ་ཅིག་གི་དོ་ད་ང་ཚོའི་ཡུ་ཊུབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ཨ་ནི་ངོ་དེབ་ཡིན་ན་རེད། འདི་མ་ཚད་པའི་སོ་སོ་སོ་ལུང་པ་དང་རྒྱལ་ཁབ་སོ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 ་ནང་ལོགས་ལ་ད་ཅིག་དྲ་ཚིགས་དང་ཨ་ནི་ཅིག་དྲ་རྒྱ་འདྲ་མི་འདྲ་མང་པོ་ཅིག་ཡོད་པ་སོང་ཙང་དེ་ཚོ་ལ་ད་ཅིག་གཟིགས་བསྡད་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་རེད་དོ། དེ་འདྲ་སོང་ཙང་ཨ་ནི་ང་ཚོའི་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ད་ང་ཚོའི་ད་རྒྱལ་གཅེས་དཔའ་བོ་ཁོང་གི་ད་བློ་དགའ་ལགས་ཁོང་གི་རེ་འདུན་རེད། ཁོང་གི་ཁ་ཆེམས་རེད། དེ་ཚོ་ང་ཚོས་ད་དུས་དང་རྣམ་པ་ཀུན་ཏུ་ང་རང་ཚོས་ མི་མང་གི་སེམས་ནང་ལོགས་ལ་ངེས་ཐུབ་ཡ་ལ་ཨ་ནི་ཅིག་ང་ཚོས་ཐབས་ཤེས་ཡག་ཤོས་ཅིག་ག་རེ་འདྲ་བོ་ཅིག་མཐོང་འདུག་ལབ་ཡིན་ན། ང་ཚོས་བརྙན་ཐུང་ག་འདྲ་ཅིག་བཟོས་པ་ཡིན་ན་རེད། དགའ་པོ་སྐྱིད་པོ་ཨ་ནི་ཅིག་སོ་སོ་ས་གནས་གཅིག་ནས་གཅིག་ལ་ཡར་མར་འགྲོ་བསྡད་པ་རེད། གཉེན་སྟོན་རེད། ད་མཛད་སྒོ་ཁག་ཁག་ཅིག་རེད། བརྙན་ཐུང་ང་ཚོ་འདྲ་མིན་མང་པོ་ཅིག་འདུག་ཟེར་ནས་བཟོ་གི་ཡོད་རེད་ད། བརྙན་ཐུང་འདི་ཚོ་གི་མདུན་འདི་ལ་ཨ་ནི་ང་རང་ཚོའི་གི་ད་ཅིག་ཨིན་ཊྲོ་ལབ་ཀྱི་འདུག་ད། མདུན་འདི་ལ་ཨ་ནི་ཐོག་མ་དེ་ལ་ང་ཚོས་ཅིག་གཞས་ག་ཅིག་ཨ་འདྲ་བཏང་བཞག་ཡ་འདྲ་བོ་དང་། ཡང་ན་ཅིག་ཨ་འདྲ་འདྲ་མི་འདྲ་ང་ཚོས་གི་ཨིན་ཊྲོ་ཅིག་བཞག་གི་ཡོད་རེད་ད། འདི་བྱས་ནས་དེ་ནས་ཨིན་ཊྲོ་དེ་ལ་ཨ་ནི་རྣམ་པ་ཚོ་ད་ལྟ་ངའི་བརྙན་ཐུང་འདི་གི་གོང་དེ་ལ་གཟིགས་པ་ནང་བཞིན་གྱི་འདུག་ཨ་ནི་ད་ལྟ་ཉེ་ཆར་རང་བྱུང་བཞག་པའི་གི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཁོང་གི་དོ་ཁ་ཆེམས་དེ་ཐུང་ཐུང་ཅིག་དང་དུམ་བུ་ཐུང་ཐུང་ཅིག་དོ་དེ་ན་ཅིག་དོན་གཙོ་བོ་ཅིག་ཡོད་ར། འདི་ང་ཚོའི་གི་བརྙན་ཐུང་འགོ་མ་བཙུགས་གོང་དེ་ལ་འདུག་སེ་བཞག་ཐུབ་ན་ཨ་ནི་ཅིག་ང་རང་ཚོའི་ཅིག་བོད་མི་འདི་ཚོ་གི་ད་ཅིག་ད་ལྟ་བྱུང་བཞག་པའི་གི་ཨ་ནི་གནས་ཚུལ་འདི་ཚོ་སེམས་པ་ནང་ལོགས་ལ་དྲན་གསོ་འདུག་སེ་ཐེབས་ཡ་དང་། དེ་ཚོ་ཅིག་དྲན་པ་མ་བརྗེད་ཡ་གི་དོ་དངོས་གནས་ཁོ་ར་ཐབས་ལམ་ཡག་ཤོས་ཅིག་ངས་འདུག་སེ་མཐོང་གི་འདུག་ར། དེ་འདྲ་སོང་ཙང་ཨ་ནི་ཅིག་རྣམ་པ་ཚོ་གི་ཆ་ཚང་གི་དོ་ད་འདུག་སེ་ནི་ཅིག་བཞག་ཐུབ་ཡ་གི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་འདི་ཅིག་བཞག་རོགས་གནང་ཟེར་དོ་ངས་རེ་སྐུལ་དེ་ཞུ་གི་ཡོད་ར། ག་ཅིག་ན་ང་ཚོ་གི་ཨིན་ཊྲོ་འདྲ་བོ་ཅིག་གཞན་ནས་བཞག་གི་ཡོད་རེད་དོ། ཨ་ནི་ད་ག་སེ་ཨ་འདྲ་འདྲ་བོ་ཅིག་བཞག་བཞག་པ་ཡིན་ན་འདི་ལ་ད་ཅིག་དམིགས་བསལ་གྱི་དོན་དག་དེ་འདྲ་ནི་གལ་སྲིད་ཡོད་མ་རེད་དོ། ཨ་ནི་ཅིག་ཕར་ཕྱོགས་དེ་ལ་སྙིང་རྗེ་མོ་མཐོང་ཡ་ཅིག་དང་། ཨ་ནི་ང་ཚོའི་ཅིག་ག་ལབ་དགོས་རེད་ད། སྙན་པོ་ཡོང་ཡ་དང་དེ་འདྲའི་ཅིག་སྐྱིད་པོ་ཅིག་ང་ཚོ་གིས་ད་འདི་ཅིག་ནི་བཞག་གི་ཡོད་རེད་ད། ང་རང་ཡིན་ན་ད་ག་རང་བཞག་གི་ཡོད་ར། ད་ཅིག་སོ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 ་ག་གི་ཅིག་ཨིན་ཊྲོ་ལབ་ཡོད་རེད་ད། དེ་ལོགས་ཀ་ལོགས་ཀ་ཡོད་རེད་ད། ངོ་སྤྲོད་ལབ་ཡོད་རེད་ད། ངོ་སྤྲོད་ལོགས་ཀ་ལོགས་ཀ་ཡོད་རེད་ད། དེ་འདྲ་སོང་ད་འདི་གི་ཚབ་ལ་དེ་ལ་ཨ་ནི་ང་རང་ཚོའི་བོད་རྩ་དོན་དང་ཨ་ནི་ཆེད་དུ་ལ་ཨ་ནི་སྐུ་ལུས་མེར་སྲེག་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམ་པ་གི་ཁ་ཆེམས་དེ་འདྲའི་སུ་དང་སུ་ག་ཅིག་ཡིན་ན་ཡང་དེ་འདྲའི་ཅིག་མདུན་ལ་བཞག་ཐུབ་པ་ཡིན་ན་ཨ་ནི་དེ་ཏན་ཏན་ཅིག་ང་རང་ཚོའི་ཅིག་ན་གཞོན་དེ་ཚོ་རེད། དེ་རིང་སང་བརྙན་ཐུང་ལྟ་མཁན་ན་གཞོན་ནང་ལ་ཧང་སང་ཡང་གི་མང་པོ་ཅིག་ཡོད་རེད་དོ། ཨ་ནི་ཅིག་མི་རབས་རྒན་པ་ནང་ལོགས་ལ་རེད། མི་རབས་འབྲིང་བ་ནང་ལོགས་ལ་རེད། ཆ་ཚང་ཅིག་གིས་ད་འདུག་སེ་ནི་གཟིགས་ཀྱི་ཡོད་པ་སོང་ཙང་འདི་གི་ང་རང་ཚོའི་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམ་པ་གི་ཨ་ནི་ཅིག་ག་ལབ་དགོས་རེད་ད། རེ་བ་རེད། ཁ་ཆེམས་རེད། དེ་ཚོ་ཨ་ནི་ཆུད་ཟོས་སུ་མ་འགྲོ་བ་དང་ཁོང་རྣམ་པ་གི་རེ་བ་དང་དེ་ཚོ་ང་ཚོས་དྲན་པ་མ་བརྗེད་ཡ་ཆེད་དུ་ཏན་ཏན་ཕན་ཐོགས་ཆེ་ཤོས་ཅིག་ངས་དེ་འདུག་སེ་མཐོང་གི་འདུག་ར། འདི་བྱས་ནས་ཨ་ནི་ང་རང་ཚོའི་བརྙན་ཐུང་བཟོ་མཁན་གསར་བ་རྙིང་པ་ག་འདྲ་ཅིག་ཡིན་པ་ཡིན་ན་དོ། ང་ཚོའི་དྲ་རྒྱ་ནང་ལོགས་ལ་དོ་སུ་དང་སུ་ཡིན་པ་ཡིན་ན་བརྙན་ཐུང་གི་མ་བླུགས་གོང་དེ་ལ་དོ་བརྙན་ཐུང་ཅིག་གི་མདུན་དེ་ལ་ཨ་ནི་ཅིག་ཨ་འདྲ་འདྲ་བོ་ཅིག་བཞག་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ང་རང་ཚོའི་གི་དམིགས་བསལ་གྱི་ང་རང་ཚོ་གཞོན་པ་དེ་ཚོ་ལ་ཅིག་སེམས་པ་ནང་ལོགས་ན་ཟུག་དེ་རང་འཇགས་བསྡད་ཡ་དང་། ཨ་ནི་ཅིག་རྒན་པ་དེ་ཚོ་ཡིན་ན་རེད། ཨ་ནི་ཅིག་དེ་ཚོ་གི་ཡིན་ན་ཅིག་ཁོང་རྣམ་པ་གི་ཁ་ཆེམས་ལ་ཨ་ནི་ལག་ལེན་བསྟར་ཡ་ལ་ཨ་ནི་ཏན་ཏན་ཅིག་ང་ཚོ་ཁེ་ཕན་ཅིག་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ནས་རྣམ་པ་ཚོ་གི་ཨ་ནི་གལ་སྲིད་ངེད་ཀྱིས་དེ་རིང་རྣམ་པ་ཚོ་ལ་སུ་ཅིག་བསམ་འཆར་ཅིག་ཕུལ་བ་དེ་ལ་ཨ་ནི་གལ་སྲིད་རྣམ་པ་ཚོ་བློ་ལ་བབ་པ་འདྲ་བོ་བྱུང་བ་ཡིན་ན་ཨ་ནི་རྣམ་པ་ཚོ་དེ་རྒྱུན་མ་ནས་ད་རིང་ནས་བྱས་ནས་དོ་ཨ་ནི་རྣམ་པ་ཚོ་བརྙན་ཐུང་གང་བླུགས་པ་ཡིན་ན་བརྙན་ཐུང་གི་མདུན་དེ་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་བཞག་རོགས་གནང་ཞུ་ཡས་ཡིན་ར། འོན་ཏེ་མ་གཏོགས་གཞན་པ་ང་ཚོའི་ཨ་འདྲའི་འདྲ་བོ་ཅིག་ནམ་བར་ཅིག་བཞག་བཞག་པ་ཡིན་ན་ཨ་ནི་ཅིག་སྙིང་རྗེ་མོ་དང་ཨ་འདྲའི་འདྲ་བོ་ཅིག་ད་ཡོད་རེད། དེ་ཡིན་ན་ད་དེ་གི་དམིགས་བསལ་གྱི་ད་ང་རང་ཚོའི་དེ་ལ་དོན་དག་སུ་ནི་ཁྱད་ཡོད་མ་རེད་ད། དེ་ལས་ང་རང་ཚོའི་ད་ཅིག་ག་ལབ་དགོས་རེད་ད། སོ་སོའི་གི་རིན་མེད་ཐོག་ནས་དོ་ཅིག་དང་ཨ་ནི་ཅིག་སོ་སོའི་གི་བརྙན་ཐུང་ཅིག་བཟོ་བའི་ཞོར་དང་ཞོར་ལ་དོ་ཨ་ནི་སོ་སོ་བོད་བསྟན་པའི་ཆབ་སྲིད་ཀྱི་ཐོག་ལས་ད་ཅིག་ལས་འགུལ་ཅིག་འདུག་སེ་ནས་ཏན་ཏན་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ར། འདི་བྱས་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན། ལགས་སོ། ད་ནི་འདི་དཀྱིལ་མ་ཅིག་ལ་ཡང་མགྲིན་པ་ཅིག་སླེབས་སོང་ཡ། འོ་འདི་གི་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་མོ་གཟིགས་མཁན་དེ་ཚོ་ཡོད་པ་ཡིན་ན་ཨ་ནི་འདི་ག་འདྲ་འདུག་ར། ད་ནི་ངའི་ག་ཅིག་བསམ་ཚུལ་དེ་ག་འདྲ་འདུག་ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་འོག་ལ་མཆན་ཅིག་བསྐུར་རོགས་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཨ་ནི་ཅིག་རྣམ་པ་ཚོ་ཡིན་ན་ཅིག་བརྙན་ཐུང་གཟིགས་མཁན་དེ་ཚོ་ཡིན་ན་ད་ཅིག་ང་རང་ཚོའི་ད་བརྙན་བཟོ་བ་ལབ་ཡོད་ར། ད་ཡུ་ཊུབ་པར་ནང་ལོགས་ལ་དེ་འདྲའི་གི་མདུན་དེ་ལ་དེ་བཞག་ཡོད་པའི་དེ་ཚོ་ལ་ཨ་ནི་ཡིན་གཅིག་མིན་གཅིག་དེ་ཁོང་གི་ཁ་ཆེམས་དེ་ཚོ་དང་ཡིན་གཅིག་མིན་གཅིག་ཉན་རོགས་གནང་ཞུ་ཡས་ཡིན། ཨ་ནི་ཉན་པ་ཙམ་མ་ཡིན་པ་བྱས་སོ་སོ་མི་ནང་ལ་ད་ཕ་མ་གི་དེ་འདྲ་གི་བརྙན་ཐུང་དེ་གཟིགས་ཡོད་ན་སོ་སོ་སྤུ་གུ་དེ་ཚོ་ལ་མར་འདུག་སེ་ནས་བསླབ་བྱ་རྒྱག་ཡ་དང་འདི་གི་དོན་དག་དེ་ད་སྤུ་གུ་ཆུང་ཆུང་དེ་ཚོ་ད་དོན་དག་དེ་མགོ་ཚོས་ཀྱི་མེད་པ་སོང་ཙང་དེ་ཚོ་ལ་མར་འགྲེལ་བཤད་རྒྱག་ནས་འདི་གི་དེ་འདྲ་དེ་འདྲ་རེད། ད་ཁོ་གི་ཨ་ནི་རང་ལུས་མེར་སྲེག་དེ་འདྲ་ཅིག་བཏང་པ་རེད། བཏང་དགོས་ཀྱི་རྒྱུ་མཚན་དེ་ཨ་ནི་དེ་འདྲ་དེ་འདྲ་རེད་ཟེར། ད་རྒྱ་མི་གི་ད་ནི་ང་རང་ཚོ་ལ་ད་དེ་འདྲ་དེ་ཚོ་འགྲེལ་བཤད་ཅིག་ང་རང་ཚོའི་སྤུ་གུ་ཚོ་རྒྱག་ཐུབ་ཡིན་ན་ར། སྤུ་གུ་ཆུང་ཆུང་སྐབས་སུ་ནས་ང་ཚོ་གི་ཀླད་པ་ནང་ལོགས་ལ་དེ་འདྲ་ཅིག་བླུགས་ཐུབ་ཡིན་ན་མ་འོངས་པ་སྤུ་གུ་དེ་ཡར་འཚར་ལོངས་བྱས་ཨ་ནི་ཅིག་སློབ་སྦྱོང་བྱས་ནས་ཡར་ཡར་ཡར་སླེབས་ཏེ་བསམ་བློ་དེ་ཆེར་ཆེར་འགྲོ་ཡོད་སྐབས་སུ་ལ་ཨ་ནི་རང་བཞིན་མེད་པར་སོ་སོ་གི་ད་རིག་གཞུང་དང་སོ་སོ་གི་བོད་མི་རིགས་ཀྱི་དོན་དག་ལ་ཅིག་ཕྱག་ལས་བྱེད་ཐུབ་ཡ་དང་སེམས་ཤུགས་སླེབས་ཡ་དང་དེ་ཚོ་ལ་ཏན་ཏན་ཅིག་ད་ཨ་ནི་ཕན་ཐོགས་ཆེན་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། འདི་བྱས་ནས་ད་ང་རང་ཚོའི་སློབ་གྲྭ་ནང་ལོགས་ལ་དགེ་རྒན་གྱི་ཙམ་མ་ཡིན་པ་བྱས། ད་གལ་ཆེ་ཤོས་དེ་ང་རང་ཚོའི་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། ཨ་ནི་སོ་སོའི་གི་དགེ་རྒན་དང་པོ་དེ་ཕ་མ་ཡིན། ཕ་མ་རེད་གསུངས་པ་ནང་བཞིན་ད་སོ་སོ་གི་དེ་དངོས་གནས་ཀྱི་ད་ཅིག་གི་ཕྲུ་གུ་དེ་ད་ལོ་2་རྗེས་ལ་ད་ང་ཚོ་བུ་གསོ་ཁང་བཏང་ཡག་གི་ད་དེ་འདྲས་ཅིག་ཡོད་རེད། ད་ལུགས་སྲོལ་ཅིག་ཡོད་རེད། ད་བཏང་ཡག་འགོ་བཙུགས་ཡོད་རེད། ད་ལོ་2་བར་དུ་ལ་ཕྲུ་གུ་ཆུང་ཆུང་དེ་ད་ཅིག་ཕ་མ་མཉམ་དུ་སྦྱར་བསྡད་ཡོད་རེད། ད་དེ་རིང་སང་ཉིན་ཕྲུ་གུ་དེ་ལོ་1་དང་ཙམ་ཆགས་དུས་ཙམ་པ་ལ་སྐད་ཆ་གོ་བརྡ་འཕྲོད་ཡ་ད་དེ་འདྲས་ཅིག་ཡོང་བསྡད་འདུག་དེ་འདྲས་སོང་ཙང་དེ་དུས་ཁོ་རང་ད་ཅིག་ང་རང་ཚོའི་ཕྲུ་གུ་ལ་ཨ་ནི་ཅིག་ཕྲུ་གུ་གིས་ཚུར་སོ་སོ་ལ་སྐད་ཆ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ན་འདི་ལ་ང་ཚོ་ཕར་ལན་ཡག་པོ་སྤྲད་ཡ་དང་ཨ་ནི་ཕྲུ་གུ་དེ་ལ་ཆུང་ཆུང་ཁོ་རང་ད་ཅིག་བཟང་སྤྱོད་བསླབ་ཡ་དང་ཨ་ནི་ཕྲུ་གུ་ཆུང་ཆུང་སྐབས་སུ་ནས་སོ་སོ་མཉམ་དུ་ཡོད་པའི་སྐབས་སུ་ལ་སོ་སོ་ཕ་མ་དེ་ཚོ་ཡིན་ན་ཅིག་ཕྲུ་གུ་དེའི་མདུན་དུ་ལ་སྐད་ཆ་ཡག་པོ་བཤད་ཡ་འདྲ་བོ་དང་ཨ་ནི་ཅིག་ཁ་བཙོག་པོ་དེ་ནས་བཤད་ཡ་མ་ཡིན་པ་བྱས་ཨ་ནི་ཅིག་སོ་སོའི་གི་གོམས་གཤིས་དེ་ཚོ་ཡག་པོ་ཅིག་ཕྲུ་གུ་དེའི་མདུན་དུ་ལ་སྟོན་ཐུབ་ཡ་གི་ང་ཚོ་ཐབས་ཤེས་དེ་བྱས་པ་ཡིན་ན་ཏན་ཏན་མ་འོངས་པ་དང་ཨ་ནི་ཕྲུ་གུ་དེ་ཚོ་ཡིན་ན་ཅིག་ཡ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་མ་འོངས་པ་ཨ་ནི་ང་རང་ཚོའི་ད་དུས་རྒྱུན་ཁ་ནས་བཤད་པ་ནང་བཞིན་རེད། ཨ་ནི་མ་འོངས་བོད་ཀྱི་སོན་རྩ་ལ་རེད། ད་མ་འོངས་བོད་ཀྱི་སོན་རྩ་ཏན་ཏན་ཅིག་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་བྱས་ནས་རྣམ་པ་ཚོ་ད་ག་རང་ལག་ལེན་བསྟར་རོགས་གནང་ཞུ་ཡས་ཡིན། ཨ་ནི་ད་བརྙན་ཐུང་དེ་མང་པོ་མང་པོ་དང་སྐད་ཆ་མང་པོ་མང་པོ་བཤད་རྒྱུ་དེ་འདྲ་བཤད་ན་ར་ཡང་རྣམ་པ་ཚོ་ཡང་དུས་ཚོད་ཡོད་མ་རེད། ཡང་དེ་རིང་སང་ཉིན་ཡང་ཅིག་ག་ལབ་དགོས་རེད། ད་བརྙན་ཐུང་ནང་ལོགས་ལ་ཅིག་ཁ་རྩོད་རྒྱག་བསྡད་རྒྱུ་འདྲ་བོ་དང་ཅིག་ཅིག་ལ་སྐྱོན་བརྗོད་བྱེད་བསྡད་རྒྱུ་འདྲ་བོ་དེ་འདྲ་ཡིན་ན་བརྙན་ཐུང་དེ་ཡང་མགོ་ནས་མཐའ་བར་དུ་ད་ཅིག་སོ་སོའི་ད་ག་ལབ་དགོས་རེད། ད་ཨེན་ཊར་ཊེན་མེན་ཊི་ལབ་ཡོད་ར། ད་དེ་འདྲའི་འདྲ་བོ་ཅིག་ཡོང་ཡ་ཆེད་དུ་རྣམ་པ་ཚོ་གཟིགས་མཁན་མང་པོ་ཡོད་རེད་ད། ཡིན་ན་དེ་འདྲའི་མེད་པ་བྱས་ཨ་ནི་ཅིག་སོ་སོའི་གི་རྒྱལ་ཁབ་དང་མི་རིགས་དང་ད་དེ་འདྲའི་འདྲ་ཅིག་ཅིག་ཅིག་ལབ་ཡིན་ན་ར་ད་ག་སེ་གི་ད་ཅིག་ག་ལབ་དགོས་རེད། ད་ཉན་གི་དབྱིངས་མེད་འགྱོ་འདྲ་བོ་བྱས་ཨ་ནི་ཅིག་ག་ལབ་དགོས་རེད། ཨམ་ཅོག་རྣ་བ་ལ་ཞེ་དྲག་མ་འགྲོ་ཡ་འདྲ་བོ་ཆགས་ཀྱི་འདུག་དེ་རིང་སང་ཉིན་དུས་ཚོད་སྐོར་དེ་འདྲའི་འདྲ་བོ་ཅིག་རེད་འདུག་ད་དེ་འདྲ་སོང་ཙང་རྣམ་པ་ཚོ་ཡང་ཅིག་སྐད་ཆ་མང་པོ་བཤད་མི་དགོས་པ་བྱས་ཨ་ནི་སྐད་ཆ་རྡོག་རྡོག་དེ་དོན་རྡོག་རྡོག་དེ་ངས་མགོ་ནས་ཞུས་པ་ཡིན་ན། དམིགས་བསལ་གྱིས་དེ་ནས་ང་ཚོ་ཡུ་ཊུབ་པར་བྱས་ཨ་ནི་བརྙན་བཟོ་བ་སུ་དང་སུ་ཡིན་པ་ཡིན་ན་ར་ཨ་ནི་བརྙན་བཟོ་བརྙན་གྱི་བཟོ་བའི་གི་བརྙན་དེ་གི་མདུན་དེ་ལ་དང་ཤོས་ཁོ་རང་དང་ཨ་ནི་སྐད་ཆ་ཁ་ཤས་ཀྱི་རིང་ག་ལ་དང་ཁོང་གི་བསླབ་བྱ་དེ་བཞག་ཐུབ་ན། བསླབ་བྱ་མིན་ད་དོན་དག་མིན་ད་ག་ལབ་དགོས་རེད། ད་དེ་ལ་ཁ་ཆེམས་དེ་བཞག་ཐུབ་པ་ཡིན་ན་ར་ཨ་ནི་ཅིག་ཏན་ཏན་ང་རང་ཚོའི་མི་མང་པོ་ཅིག་ལ་དང་ང་ཚོ་རིན་མེད་ཐོག་ནས་དང་ང་ཚོ་ཕན་ཐོགས་ཐུབ་ཡ་དང་རིན་མེད་ཐོག་ནས་དང་ང་རང་ཚོའི་ཅིག་དཀའ་ལས་ཅི་ཡང་མེད་པའི་ཐོག་ནས་དང་ང་རང་ཚོའི་བོད་རྩ་དོན་ཐོག་ལ་ཅིག་ཕྱག་ལས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། འདི་གྱི་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་དེ་རྗེས་མ་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། དེ་བར་དུ་རྣམ་པ་ཚང་མ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟའི་གི་ཅིག་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཁོང་གི་ལ་ད་ལྟ་ཕྱག་མཆོད་འབུལ་དང་ཨ་ནི་ཁོང་གི་བཀའ་སློབ་དང་ད་ལྟ་ང་ཚོའི་སེམས་པ་ནས་དྲན་པ་ནང་བཞིན་གྱི་དང་ཨ་ནི་དྲན་པ་མ་བརྗེད་རོགས་གནང་ཞུ་ཡས་ཡིན་ར། དུས་དང་རྣམ་པ་ཀུན་ཏུ་སོ་སོ་གི་སེམས་ལ་ད་ག་རང་བཞག་རོགས་གནང་། ང་བོད་པ་ཅིག་ཡིན་བསམ་པའི་ཐོག་ནས་དང་ཨ་ནི་ཅིག་ང་ལ་འགན་ཅིག་ཡོད་བསམ་པའི་ཐོག་ནས་དང་རྣམ་པ་ཚོ་གི་ཕྱག་ལས་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ་གནང་།